སྔོན་མ་ན་ང་རང་ཚོ་དགེ་རྒན་རང་གིས་བྱེད་བསྡད་ཡོད། སློབ་མ་ལ་ཡང་དགེ་རྒན་རང་གིས་ད་ག་རེ་ཡིན་ན་ག་རེ་ལབ་པ་ཡིན་ན་དགེ་རྒན་རང་གིས་བྱེད་བསྡད་ཡོད། ད་ད་ལྟ་དེ་ང་ཚོས་ལས་གཞི་བསྟན་པའི་ཁྲིད་ཐབས་ལས་དེ་ག་རེ་ཞུ་ན་སློབ་མ་དབུས་བཞག་ཐོག་ནས་སློབ་མ་གཙོ་བོ་བཞག་དེ་ནི་ང་རང་ཚོའི་ད་དགེ་རྒན་གྱིས་ག་རེ་ན། ནི་ད་ཅིག་མཐོ་སློབ་ཡིན་ན་རེད། སློབ་གྲྭ་ཡིན་ན་རེད། དེ་ནང་ལ་ཡ་ཨ་ནི་གསར་དུ་འཛུལ་མཁན་གྱི་སློབ་མ་དེ་ཚོ་ཨ་ནི་སློབ་གྲྭ་གི་ཁོར་ཡུག་དང་ཨ་ནི་ཅིག་ད་སློབ་གྲྭ་དེའི་ནང་ལ་ཡོང་རྒྱུ་ཅིག་ད་སྡོད་ཁང་རེད། ད་ག་རེ་ཡིན་ན་ཡང་ཁོར་ཡུག་རེད། ད་དཔེ་མཛོད་རེད། ག་རེ་ཡིན་ན་ཡང་འདི་འདྲ་ཅིག་ཡོད་རེད་ལབ་ནས་ཕྲུ་གུ་དེ་ཚོ་ལ་ཅིག་གསར་ཞུགས་ཀྱི་སློབ་མ་དེ་ཚོ་ལ་སེམས་ལ་གསལ་བོ་ཅིག་ངེས་ཡག་གི་ཆེད་དུ་ཨ་ནི་ང་ཚོ་བརྙན་ཐུང་ཅིག་བཟོ་གི་ཡིན་ལབ། ད་ང་ཚོ་དཀར་པོ་གི་བརྗོད་གཞི་རེད་ད། འོ་དེ་བརྗོད་གཞི་ཅིག་ལ་ཆ་མཚོན་པ་ཡིན་ན་ཨ་ནི་driving question ལབ་ན་ག་འདྲ་འདྲ་བོ་ཅིག་ཡོད་རེད་ལབ་ན། སློབ་མ་དེ་ཚོ་གསར་ཞུགས་ཆེད་དུ་ཨ་ནི་ང་ཚོ་རིག་རྩལ་བཞིའི་ནང་ལ་ནི་དང་པོ་ག་རེ་རེད། རྟོག་ཞིབ་བྱེད་ཡ་དེ་སློབ་མ་ཡར་རྒྱས་གཏོང་གི་རེད། གཉིས་པ་དེ་འབྲེལ་ལམ་དང་མཉམ་ལས་རེད། གསུམ་པ་དེ་རྣམ་དཔྱོད་རེད། བཞི་པ་དེ་ཚང་མ་ལོག་ཡིན་ལབ་དེ། ཡ་ད་དམར་པོ། ཚང་མ་རེད། ལྗང་གུ་ལྗང་གུ། ལྗང་གུ་ཚང་མ། བྱེད། སྐལ་བཟང་སྒྲོལ་མ་ལྗང་གུ། ཚང་མ་ཡིན་ཅིག་འོ་ད་དེ་ཚང་མ་འགྲུབ་པ་ཅིག་བ།